ནི་འདས་ཁ་ལ་ཁ་ལ། འདས་ཁ་ལ་ཁ་ཏག་ཏག་དེ་ལ་འདུལ་འཛིན་གྲགས་པ་རྒྱལ་མཚན་དང་ཨ་ནི་རྗེ་བཙུན་དར་མ་རིན་ཆེན་གཉིས་ཡར་སྐུ་མདུན་ལ་ཡར་བཅར། སློབ་མ་གཞན་པ་ཚོ་ནང་ལོགས་བཅར་ས་ཡོད་མ་རེད། ཨ་ནི་སྐུ་མདུན་ལ་ཡར་བཅར་ཡོད་སྒང་ལ་དེ་ནས་རྗེ་རིན་པོ་ཆེ་གིས་བཀའ་མངགས་ཟེར་ན་ད་བི་གའི་གནང་མཐའ་མ་མཐའ་མ་དེ་ལ། རྗེ་རིན་པོ་ཆེ་གིས་པཎ་ཞྭ་དེ་བི་གའི་རྒྱལ་ཚབ་དར་མ་རིན་ཆེན་གྱི་སྐུ་པང་པང་ལ་ཕར་གཡུགས་ནས་འདུག་ཕར་འཕངས། དེ་དང་སྐུ་འདམ་གྱི་ཡོད་རོགས་དེ་ཕར་འཕངས། འོ་ད་དོན་དེ་གོ་བའི་ཆེད་ལ་དུང་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ཤིག་དེ་མ་གཏོགས་གསུངས་ཡོད་མ་རེད། དེ་གསུངས་ནས་ད་ག་རེད། ཨ་ནི་མྱ་ངན་ལས་འདས་པའི་ཚུལ་མཛད་པ་རེད། དེ་ག་རེ་གོ་གི་ཡོད་རེད་ཟེར་ན། ཨ་ནི་རྒྱལ་ཚབ་དར་མ་རིན་ཆེན་གྱིས་ཨ་ནི་རྒྱལ་ཚབ་བྱས་ནས་དགའ་ལྡན་ཁྲི་པ་བྱས་ནས་རྗེ་རིན་པོ་ཆེ་རྗེས་ལ་ཁྲི་པ་བྱས་ནས་བླ་མ་བྱས་ནས་པའི་ཆོས་བཤད་ནས་ངའི་བསྟན་པ་དེ་སྤེལ་འཛིན་སྐྱོང་སྤེལ་བྱེད་དགོས་ཀྱི་རེད། འདུལ་འཛིན་གྲགས་པ་རྒྱལ་མཚན་ཁྱེད་རང་ཧ་གོ་སོང་ང་ཟེར་ཡ་རེད། ད་དོན་དེ་གོ་བར་བྱེད་ལ། ག་ཟེར་སྔ་མ་སྐད་ཆ་ཞིག་ཡོད་བ་གསུང་ཡ་ཅིག་རེད། སྔ་མ་སྐད་ཆ་ཞིག་ཡོད་བ། འོ་དོན་དེ་གོ་བར་བྱེད་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་། བསྟན་པ་སྲུང་སྤེལ་གསུང་བ་རེད། འདུལ་འཛིན་གྲགས་པ་རྒྱལ་མཚན་སྔ་མ་ག་རེ་ཡོད་རེད་ཟེར་གང་ལ་ཞེ་དྲག་ཡོངས་གྲགས་དེ་མ་རེད། ཡིན་ན་ཡང་སྔ་མ་དེ་བྱས་ཙང་། རྗེ་ཙོང་ཁ་པ་ཆེན་པོ་དེ་ནས་མྱ་ངན་ལས་འདས་པའི་ཁ་ཐུག་ལ། དེའི་ཁ་ཐུག་རང་ད་བསྟན་པ་སྲུང་མཁན། དམ་ཅན་ཆོས་ཀྱི་རྒྱལ་པོ་དང་དེ་ཚོ་ཚང་མ་ལ་རེད་དེ། ཡིན་ན་ཡང་མ་འོངས་པ་ལ་ཡང་དམིགས་བསལ་གྱི། རེད་བ། ད་བདག་ཅག་གི་སྟོན་པ་ལས་ཆོས་གསུངས་ནས་བསྟན་སྲུང་མང་པོ་ཡོད་རེད་ལ། ཨ་ནི་གཞུག་གུ་འཇམ་མགོན་བླ་མ་ཕེབས་པ་རེད་བ། ད་བདག་ཅག་གི་སྟོན་པ་ལས་ད་ལྡོག་པ་ཐ་དད་པ་ཅིག་ནས་ཅིག་ཕེབས་ཡོང་ཡིན་ཙང་། འོ་ད་དེ་ནང་ལྟར་གྱི་སྲུང་མ་ཡང་ལྡོག་པ་ཐ་དད་པ་ཅིག་མ་འོངས་པ་སྙིགས་མའི་དུས་ལ་དགོས་ཀྱི་འདུག་རྗེ་ཡི་བསྟན་པ་སྲུང་མཁན། ཨ་ནི་དེ་གཞན་དག་གོ་བདེ་བོ་རེ་བྱེད་ཀྱི་ཡིན་ན་ཨ་ནི་སུ་ཡོད་གསུང་ཡ་འདྲ་བོ། སློབ་མ་ནང་ནས་བི་གའི་ཁས་ལེན་བྱུང་མཁན། བྱས་པའི་སྒང་ལ་ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་ཡར་བཞེངས་གནང་ནས་ཨ་ནི་ངས་མ་འོངས་པ་ལ་བའི་རྗེ་ཡི་བསྟན་པ་སྲུང་ཡ་གི་བའི་དེ་ཞུ་གི་ཡིན། བྱས་པའི་སྒང་ལ་འགྲིག་གི་རེད་གསུངས་ནས་ཨ་ནི་བི་གའི་རྟེན་འབྲེལ་གྱི་གནད་ཀྱི་བི་གའི་རྗེ་རིན་པོ་ཆེ་མདུན་གྱི་བི་གའི་གསོལ་ལྕོག་སྒང་གི་བདུད་རྩི་ནང་མཆོད་གནང་ནས། འོ་ད་ཇི་ལྟར་ནང་མཆོད་བྱས་ཏེ་ནང་མཆོད་མྱང་ཡ་དེ་ག་དམ་བཅའ་ལ་དམ་བཅའ་བ་ལ་ཁས་ལེན་ལ་ནང་མཆོད་མྱང་དགོས་ཡོད་བ། བདུད་རྩི་མྱང་ཟེར་ཡ་དེ། འོ་ནང་མཆོད་དུ་གནང་ནས་ནང་མཆོད་དེ་ཧུབ་གསུམ་བྱས་ནས་ཐེངས་གསུམ་མཆོད་ནས་ཨ་ནི་བཞེས་པ་ཡིན། དེ་ག་རེ་ཟེར་ན་ཨ་ནི་བི་གའི་སྐུ་ཕྲེང་རྗེས་མ་གྲགས་པའི་མཚན་ཅན་གསུམ་བྱུང་ནས་ཨ་ནི་གསུམ་པའི་ཐོག་ལ་ཨ་ནི་སྲུང་མའི་སྐུ་རུ་བཞེངས་ཡག་གི་རྟེན་འབྲེལ་དེ་དེ་ནས་འགྲིག་པ་རེད། བྱས་ཙང་དེ་འདྲའི་གི་སྐད་ཆ་ཞིག་སྔོན་ལ་བཀའ་མོལ་ཅིག་ད་ནང་ས་གི་བཀའ་མོལ་འདྲ་པོ་ཡོད་པ་ཡིན་ཙང་གཞུག་གུ་དོན་དེ་གོ་བར་བྱེད་ལ། རྒྱལ་ཚབ་རིན་པོ་ཆེ་གི་གོ་རྒྱུ་ཁ་ཁ་རེད་བ། ཁྲི་སྒང་ལ་ཡར་བཞུགས་ཆོས་གསུངས་བྱུང་བ་རེད། ཨ་ནི་འདུལ་འཛིན་གྲགས་པ་རྒྱལ་མཚན་ལ་དོན་དེ་གོ་བ་ཟེར་སོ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 ་གོ་དགོས་རེད་བ། ད་དོན་དེ་གོ་བར་བྱེད་ལ་བྱང་ཆུབ་ཀྱི་སེམས་སྦྱོང་གཙོ་བོ་དེ་རེད། ཨ་ནི་བསྟན་པ་སྲུང་དགོས་རེད་གསུང་ཡ་འོ་འདུག་སེ་རེད། འོ་དེ་བྱས་ཡིན་ཙང་དངོས་སུ་དེ་དུས་སྲུང་མའི་སྐུ་རུ་བཞེངས་ནས་རྗེ་ཡི་བཀའ་སྲུང་མ་རེད་དེ། ད་དེ་དུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་བྱུང་བསྡད་ཡོད་རེད། འོ་འདུག་སེ་རེད། ད་བླ་མ་སོ་སོའི་མཛད་པ་རེད་བ། འོ་འདུག་སེ་རེད། འོ་དེ་ཡིན་ཙང་། བྱས་ཙང་ངས་བསམ་བཏང་དུས་གང་ལ་བི་གའི་དགེ་བའི་བཤེས་གཉེན། Free audio post production by Auphonic.com.